ཤི་བའི་སྐབས་སུ་ལ་བར་དོ་དེ་མ་ཤི་ཚར་ན་ད་རུང་ཤི་མེད་བསམ་བསྡད་ཤག་ཟེར་དོ། ཤི་མེད་བསམ་ནས་ཐོག་གོ་གྲལ་སྒྲིག་དགོང་ཐོག་ཟ་ག་སླེབས་དགོས་ཟེར་དོ། ཨེ་ནི་ད་ག་ནང་བཞིན་ང་ཚོ་དེ་ནི་མེད་རེད་དེ་ཡིན་བསམ་བསམ་བཞིན་ཡིན་བསམ་བསམ་བཞིན། ང་མིང་ཡིན་བསམ། ང་གཟུགས་པོ་ཡིན་བསམ། ང་ཕ་ཡུལ་ཡིན་བསམ། ང་ཨེ་ནི་ག་རེ་ཟེར་ཡུལ་ལུང་ཡིན་བསམ། ང་ཆོལ་ཁ་ཡིན་བསམ། ང་ཨེ་ནི་ཆོས་ལུགས་ཡིན་བསམ། དེ་འདྲ་གི་ད་ངར་འཛིན་ཤུགས་ཆེན་པོ་འདུག་ད་འདི་ལ་སྐྱེ་གནས་བར་དོ་ཟེར། སྐྱེ་གནས་བར་དོ་ཟེར་ང་ཚོ་རྟག་པར་བར་དོ་ལ་འཁྱར་བསྡད་ཡོད་རེད་ད། འདིའི་བར་དོ་དེ་ག་རེ་ཟེར་ན། དཔེར་ན་ང་རང་ཚོ་དཔེར་ན། ཆོས་ཐམས་ཅད་མི་རྟག་པ། ང་ཚོ་ཁ་སང་ཆོས་ཀྱི་སྡོམ་བཞིའི་ནང་ཆོས་ཐམས་ཅད་མི་རྟག་པ་ཡིན་པ་དེ་མི་རྟག་པ་མི་རྟག་པ་མི་རྟག་པ་ཡིན་པ་ལ་ཧ་མ་གོ་རྟག་པ་ཡིན་བསམ་ནས་ཀྱི་འཇུ་བསྡད་ཀྱི་འདུག་ཨ། རྟག་པ་ཡིན་ད་འདི་བར་དོ་རེད། འདི་སྐྱེ་གནས་བར་དོ་གི་ད་འཁྲུལ་བསྡད་ཀྱི་ཡོད་རེད། དེ་ནི་བར་དོ་ཁོ་རང་སྐྱེ་བ་འདི་རང་ལ་སྟབས་དཔེ་དང་འཁྲུལ་བསྡད་ཀྱི་ཡོད་རེད། འདི་ལ་སྒྱུ་མ་ཟེར་གྱི་རེད། ད་ལྟ་ང་རང་ཚོ་ཉི་མའི་སྣང་བ་འདི་ཚོ་ཚང་མ་ཐམས་ཅད་རྨི་ལམ་དང་ཨེ་ནི་སྒྱུ་མ་ནང་སྒྱུ་མ་ཟེར་ན་མིག་འཕྲུལ་ནང་བཞིན་རེད་མ་གཏོགས་དངོས་གནས་མ་རེད། ད་ང་ཚོ་དཔེར་ན་ག་རེ་ཟེར། མགྱོགས་དལ་གྱི་དབྱེ་བ་བྱས་ནས་བྱེད་དུས་སྒང་ལ། མགྱོགས་པོ་ཞེ་པོ་བྱས་ནས་ལྟད་མོ་བྱེད་དུས་མིག་འཕྲུལ་བསྟན་ཡིན། མིག་འཕྲུལ་བསྟན་དུས་མིག་འཕྲུལ་བསྟན་ཟེར་བ། ག་ལེ་བྱས་ན་ང་ཚོ་ཁ་ལག་དེ་རིང་ཆུ་ཚོད་ད་ལྟ་ཁ་ལག་ཡག་པོ་ཟས། ཆུ་ཚོད་5་6་ན་ཆབ་གསང་ཆབ་གསང་ཆབ་གསང་བཏང་ག་འགྲོ་ར། ཨེ་ནི་དེ་ལ་མིག་འཕྲུལ་ཟེར་གི་མ་རེད། ད་དེ་ལ་ཁོ་དངོས་གནས་རེད་བསམ་བསམ་རེད་ཡོད། ཤེས་དངོས་གནས་བྱས་ན་མིག་འཕྲུལ་རེད་བ། ད་ཀྱི་ཁ་ལག་ཞིམ་མདོག་ཁ་བོ་དེ་གོ་ད་དེ་འདྲ་ཁ་ལག་གོ་ཁ་བ་ཁ་ལག་གི་ཤུལ་དུ་ད་བཙོག་པ་ཆགས་དེ་རེད་བ། ད་ག་ནང་བཞིན་མགྱོགས་པོ་བྱས་པ་ཡིན་ན་ང་ཚོ་མིག་འཕྲུལ་ཤ་སྟག་རེད། འཁྲུལ་བསྡད་ཡོད་རེད། ཚང་མ་ཚང་མ་འཁྲུལ་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་མི་རྟག་པ་ཐམས་ཅད་རྟག་པ་རེད་དྲན། ཨེ་ནི་མི་གཙང་བ་ཐམས་ཅད་གཙང་བ་རེད་དྲན། ཨེ་ནི་སྡུག་བསྔལ་ཐམས་ཅད་བདེ་བ་རེད་དྲན། ཨེ་ནི་བདག་མ་ཡིན་པ་ཐམས་ཅད་ཡིན་པ་དྲན་བསྡད་དགོས། འདི་ལྟ་བུ་གི་དེ་ནི་ཨེ་ནི་ལྟ་བ་ཕྱིན་ཅི་ལོག་གི་ལྟ་བ་བཞི་པོ་འདི་ད་སྐྱེ་གནས་བར་དོ་དངོས་གནས་རང་ལ་ཚུད་བསྡད་ཡོད་རེད། ད་སྐྱེ་གནས་བར་དོ་དེ་ངོ་མ་སྤྲད་ན་ཨེ་ནི་འཆི་བ་ག་ཟེར། འཆི་ཁའི་བར་དོ་དང་འཆི་སྲིད་བར་དོ་དང་དེ་ཚོ་ངོ་སྤྲད་མ་སྤྲད་ན་འུ་ཐུག་ཡའི་ལས་ཀ་རེད། ཞེ་པོ་ཞེ་པོ་ཞེ་པོ་ངོ་སྤྲད་ན་རྒྱུན་ནས་ལམ་སང་དེ་ནས་ངོ་སྤྲོད་ཐེབས་འགྲོ་ག་ཡོད་མ་རེད། ཁ་ཤས་བླ་མ་ལ་གསོལ་བ་བཏབ། བླ་མའི་བར་དོ་ངོ་སྤྲོད་བྱས་ན་ཞེ་པོ་རེད་འགྲོ་གི་རེད་ཟེར། ད་དེ་ཚོ་རྨོངས་དད་ཀྱི་སྐད་ཆ་རེད་མ་གཏོགས། ཚེ་འདི་ལ་སོ་སོ་གི་དེ་ནས་ཨེ་ནས་ག་རེ་ཟེར་དགོས་རེད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཡིན་བསམ་པ་འདི་ཚོ་ཡག་པོ་ཞིག་རྟག་པར་དྲན་ཐུབ་ན་ད་སྐྱེ་གནས་བར་དོ་ལ་ང་ཚོ་འཁྱར་ཡོད་མ་རེད། སྐྱེ་གནས་བར་དོ་ལ་མ་འཁྱར་དུས་ཨེ་ནས་ང་ཚོ་ཆོས་ཐམས་ཅད་མི་རྟག་ཡིན་བསམ་པ་དེ་བློས་བཏང་ཐུབ་ཀྱི་རེད། རྒྱུན་ནས་འཛིན་པ་ཡོང་གི་མ་རེད། དེ་ཡིན་དུས་ག་ལ་ཆོས་ཐམས་ཅད་ཀྱི་གནས་ལུགས་ཁོ་རང་མི་རྟག་པ་རེད་བསམ་མ་དུས་ག་ལ། སྣང་ཚུལ་ལ་ཨེ་ནི་དངོས་གནས་ཡིན་པའི་བཟོ་འདྲ་ཡོད་རེད་མ་གཏོགས་ག་ལ། དངོས་གནས་གནས་ལུགས་ཀྱི་སྟེང་ནས་ཁོ་དངོས་གནས་ཡོད་མ་རེད། སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་ཡ་རེད། སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་ཡ་རེད་མ་གཏོགས་བསྡད་ཡོད་མ་རེད། ད་ངས་སྐྱེ་གནས་ཀྱི་བར་དོ་དེ་ལ་མི་མང་པོ་འཁྲུལ་ནས་དེ་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་སྐྱེ་གནས་བར་དོ་དེ་དངོས་གནས་བྱས་ན་གལ་ཆེ་ཤོས་རེད། ད་ཆོས་ཚེ་འདི་སྒང་ལ་ཆོས་ཉམས་སུ་ལེན་དོན་དག་ཧ་གོ་ནས་སྣང་ཚུལ་དང་གནས་ཚུལ་གཉིས་ཡག་པོ་ཅིག་དབྱེ་བ་འབྱེད་ཤེས་པ། ཆོས་ཐམས་ཅད་ང་ཚོའི་གི་སྣང་ཚུལ་འདི་ཚང་མ་ཐམས་ཅད་ལས་ཀྱི་སྣང་ཚུལ་ལས་ཀྱི་སྣང་ཚུལ་རེད་མ་གཏོགས་པ་གནས་ལུགས་ཀྱི་སྣང་ཚུལ་མ་རེད། ལས་དང་། ད་ང་ཚོ་ལས་ལ་དཔེར་ན་ང་ཚོ་འགྲོ་བ་མི་ལ་དཔེར་ན་གི་ལཱས་ནང་ལ་ཡོད་པའི་ཆུ་དེ་ཆུ་ནང་བཞིན་འདུག་བ། ཆུ་དེ་འཐུང་ཡས་འདུག་བ། ཆུ་ལ་སྣང་གི་རེད། ཡི་དྭགས་དེ་ཚོ་ལ་འདི་ཆུ་དེ་སྤྲད་ན་ཆུ་རྩ་ནས་མཐོང་གི་མ་རེད། ཁོ་ཚོ་ལ་རྣག་དང་ཁྲག་མ་མཐོང་གི་མ་རེད། ཨེ་ནི་དམྱལ་བ་དང་དམྱལ་བ་དེ་ནི་དམྱལ་བ་ཚ་དམྱལ་དེ་ཚོ་ལ་ཁྲོ་ཆུ་མ་གཏོགས་པ་ལ་རྒྱུན་ནས་ཆུ་འཐུང་ཡས་ཁོ་རང་ཡོད་མ་རེད། ཨེ་ནི་ཡི་དྭགས་དེ་ཚོ་ལ་རྒྱུན་ནས་ཁོ་རང་རྣག་ཁྲག་དང་ལོས་ཡིན། སྐབས་འགའ་ལ་བྱེ་མའི་ཐང་མ་གཏོགས་མཐོང་ཡས་ཁོ་རང་ཡོད་མ་རེད། ལྷ་ལ་བདུད་རྩི་རེད། འདི་ཚོ་ཐམས་ཅད་ལས་ཀྱི་སྣང་བ་ལས་ཀྱི་སྣང་བ་སྣང་བར་མ་གཏོགས་དངོས་གནས་དེ་ཆུ་དེ་ང་རང་ཚོ་སེམས་ཅན་ང་ཚོ་མི་དང་དུད་འགྲོ་དེ་ཚོ་སྤྱི་མཐུན་ཡིན་སོང་ཙང་ཨེ་ནི་ཆུ་དེ་ད་འཐུང་ན་འཐུང་ཡས་འདྲ་ཅིག་རེད། དཔེར་ན་ཉ་དེ་ཡིན་ན་ཉ་དེ་ཆུ་དེ་རྩ་ནས་འཐུང་ཡས་ཡིན་པ་བརྩི་གི་མ་རེད། ཉ་དེ་ཆུ་དེ་ཁོ་རང་ཚོ་བསྡད་ས་ཡིན་པ་བརྩི་གི་རེད། ཁང་པ། ཁོ་རང་ཚོ་ཁང་པ་རེད་མ་གཏོགས་པ་ལ། ཉ་དེ་གི་ཆུ་དེ་འཐུང་ཡས་རེད་རྩ་ནས་དྲན་གི་མ་རེད་ཟེར་གི་ད། ཉ་ཆུའི་ནང་བསྡད་བཞག་དེ་ཁོ་རང་ཚོ་བསྡད་ས་དང་ཁང་པ་དང་ལམ་དང་དེ་ཚང་མ་ཆུ་རེད་དེ་ཡོད་རེད་བ། ཉ་ཡི་གི་སོ་སོ་གནས་ཁང་རེད། གནས་ཁང་རེད། དཔེར་ན་ཉ་ལྟ་བུ་ཞིག་ང་ཚོ་སོ་སོ་ཁང་པའི་ནང་ལ་བསྡད་ས་དེ་དེ་ནང་ལ་མི་བསྡད་བཞག་དུས་སྒང་ལ། ཉ་དེ་ཚོ་ཁང་པའི་ནང་སླེབས་ན་ཆུ་ཚོད་ཕྱེད་ཀའི་ནང་ལམ་སང་ཤི་འགྲོ་གི་རེད། ཆུ་བསྡད་ཐུབ་པའི་ཁོ་རེད་མ་རེད། ལས་ཁོ་རེད་གི། ལས་ཀྱི་དབུགས་ཡང་དབུགས་འདང་གི་ཡོད་མ་རེད། ཁོ་ཚོ་ཆུའི་དཀྱིལ་ལ་བསྡད་ན་ཆུའི་དཀྱིལ་ལ་ཁོ་རང་ཚོ་བསྡད་ས་ཆུའི་ནང་དེ་གནས་ཁང་རེད་དྲན་གི་རེད་ཟེར་དོ། ཆུ་ལ་ཉ་ལ་ཆུ་དེ་གནས་ཁང་། ཨེ་ནི་དམྱལ་བ་ལ་ཁྲོ་ཆུ། ཨེ་ནི་ཡི་དྭགས་ལ་ཁྲག་རྣག་དང་ཁྲག་ཨེ་ནི་ང་ཚོ་མི་ལ་ད་འཐུང་ན་འཐུང་ཆུ་རེད་བ། ལྷ་ལ་བདུད་རྩི། དེ་འདྲ་སྣང་གི་ཡོད་རེད། དེ་འདི་ཚོ་ཚང་མའི་ལས་ཀྱི་སྣང་འགྲོ་རེད། ད་ཉོན་མོངས་པའི་གི་སྣང་བ་དཔེར་ན་ང་རང་ཚོ་མི་བཞི་ལྔ་ཅིག་ཡོད་ན་ཚང་མ་ལ། ཚང་མས་གི་ཆུ་འཐུང་འདོད་ཡོད་མ་རེད། ཁ་ཤས་ཡིན་གཅིག་མིན་གཅིག་ཨ་རག་མ་བྱུང་ན་ཆུ་ད་རྒྱུན་ནས་ཁ་ལེན་རོགས་མེད་ཅིག་དེ་འདྲ་ཁོ། ཁོ་ཆུ་དེ་གི་བཟི་གི་ཡི་དྲན་སྐྲག་ཡིན་གྱི་རེད་བ། ཆུ་དེ་བཟི་གི་སྐྲག་དྲན་ཁོ། ཁོ་ཆུ་ཡིན་གཅིག་མིན་གཅིག་ཨ་རག་རང་འཐུང་དགོས་འདུག་ཟེར། ཆུ་ཙམ་འཐུང་རོགས་མི་བྱེད་ཟེར། ད་ཁོ་ལ་ཆུ་ཁོ་རང་གི་ལས་ཀྱི་ཁོ་རང་རེ་འཁྲུལ་འགྲོ་དུས་སྒང་ལ་དེ་ནི་རྦད་དེ་ཁོ་ཨ་རག་དེ་ད་ཞིམ་པོ་ཞེ་པོ་ཡིན་འགྲོ་བསམ་དེ། ད་ཞིམ་པོ་ཡིན་འགྲོ་དྲན་གི་རེད། ཁ་ཆུ་ཐོག་ལ་བལྟས་ཞིམ་པོ་འདྲ་ཞིག་མ་གིས་འཐུང་ཚར་ནས་གློ་བ་དང་མཆིན་པ་དང་ཚང་མ་གནོད་གི་ཡོད་པ་ཧ་གོ་གི་ཡོད་མ་རེད། ཁོ་ཉོན་མོངས་ཀྱིས་འཁྲུལ་ནས་ཁོ་རང་རྦད་དེ་ཞེན་ཆགས་ཆེ་ནས་ཨེ་ནི་དེ་བྱས་བྱས། འོ་དེ་ཚོ་ཚང་མ་ཐམས་ཅད་ལ་ལས་སྣང་དང་འཁྲུལ་སྣང་རེད་མ་གཏོགས་པ་ལ་གནས་ལུགས་མ་རེད། དེ་ཡིན་དུས་ཀྱི་བར་དོ་ཟེར་མཁན་དེ་ད་སྐྱེ་བ་འདི་རང་ལ་མི་ཚང་མ་བར་དོ་ནང་ལ་འཁྱར་བསྡད་ཡོད་རེད། བར་དོ་ད་བར་དོ་ནང་སྐྱེ་ནས་བར་དོ་ཟེར་ན་ད་དེ་ཟེར་གི་རེད། ད་ངས་དེ་ཞུ་རྒྱས་པོ་ཞུ་མ་དགོས་པ་བྱས་ཡིན་ན་ཁྱེད་རྣམ་པ་འདི་དྲན་པ་གནང་དགོས་རེད། བར་དོ་ནང་ལ་ཨེ་ནས་གནས་སྐབས་མང་པོ་ཡོད་པའི་ནང་ལ་སྐྱེ་གནས་བར་དོ་ཟེར་མཁན་དེ་མི་ཚེ་ཁོ་རང་བར་དོ་རེད། མི་ཚེ་ཁོ་རང་བར་དོ་རེད། ད་མི་ཚེ་ཁོ་རང་བར་དོ་ཡིན་པ་ལ་ཡིན་པ་ངོ་སྤྲད་ནས་ཨེ་ནི་ཆོས་ཐམས་ཅད་མི་རྟག་པ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད། ཨེ་ནི་ཆོས་ཐམས་ཅད་འགྱུར་བ་རེད། འགྱུར་བ་ཆེན་པོ་ཡོད་རེད། རྒྱུ་ནི་ངེས་པ་བརྟན་པོ་ཡོད་མ་རེད། མི་དེ་གཅིག་ཏོག་ཙམ་ཁ་ཆག་སྣ་རེ་སྡུག་པ་བྱུང་ན་དང་ག་དེ་ནི་དཔེ་དེ་ངོས་ལེན་བྱེད། ད་ཆོས་ཐམས་ཅད་གནས་ལུགས་ད་ག་རང་རེད་བསམ་ནས་ག་དེ་ནི་དེ་ལ་ཁོང་ཁྲོ་དང་ང་རྒྱལ་དང་མེད་ན་དེ་བྱས་ཡོད་ན་བར་དོ་ལ་འཁྱར་གི་ཡོད་མ་རེད། དེ་ནི་དེ་ཡིན་དུས་ཆོས་ཐམས་ཅད་གནས་ལུགས་ཧ་གོ་ནས་གནས་ལུགས་ཧ་གོ་ནས་གཅིག་ཞི་བོ་ཞི་བོ། ཚེ་འདི་ལ་གནས་པའི་སྐབས་སུ་ལ་སྐྱེ་གནས་བར་དོ་ནང་ལ་འཁྱར་གི་མ་རེད། ད་སྐྱེ་གནས་བར་དོ་དེ་ལ། སྐྱེ་གནས་བར་དོ་དེ། བར་དོ་དེ་སྤྱིར་བཏང་སྐྱེ་གནས་བར་དོ་ཟེར་ན་ད་ལྟ་མིའི་ཉིན་མོ་སྣང་བ་ཞིག་འདུག་ག་ཉིན་མོ་སྣང་བ་འདི་རྨི་ལམ་ཡིན་དྲན་དགོས་རེད། ཉིན་མོ་སྣང་བ་ལ་རྨི་ལམ་ཡིན་དྲན། ད་དེ་རིང་རྒྱལ་ཁ་ཆེན་པོ་ཞེ་པོ་ཐོབ་ན། ཨོ་ད་རྨི་ལམ་རེད་བསམ་དགོས་རེད་ས། ཁོ་རྨི་ལམ་ནང་ལ་རྒྱལ་ཁ་ཐོབ་རུང་གི་རེད། རྒྱལ་ཁ་ཕམ་རུང་གི་རེད། ཁོ་རྨི་ལམ་ཁོ་རྒྱལ་ཁ་ཐོབ་དུས་དགའ་སྣང་ཞེ་པོ་བྱེད་ཉན་མ་རེད། རྒྱལ་ཁ་ཕམ་དུས་ཞེ་པོ་ཞེ་པོ་ཧ་ལས་བྱེད་ཉན་མ་རེད། རྨི་ལམ་ཡིན་དྲན་དགོས་རེད་ཟེར། དེ་ཡིན་དུས་འཛིན་པ་དེ་ཉུང་དུ་བཏང་དགོས་རེད། འཛིན་པ་ཉུང་དུ་བཏང་། ཨེ་ནི་དེ་བྱས་བྱས། ད་སྐྱེ་གནས་ཁོ་རང་སྐྱེ་བ་ཁོ་རང་ནང་ལ་དེ་ནི་ཆོས་ཐམས་ཅད་སྒྱུ་མ་རེད། སྒྱུ་མ་ཟེར་ན་མིག་འཕྲུལ་རེད་ཟེར་གོ་ར། མིག་འཕྲུལ་རེད། ཆོས་ཐམས་ཅད་སྒྱུ་མ་ནང་བཞིན་རེད། དེ་ཡིན་དུས་སྒང་ལ་ང་རང་བློ་མ་དག་དེ་ནི་ང་རང་སེམས་པ་མ་དག་ནས་ཨེ་ནི་སྒྱུ་མ་ལ་མངོན་སུམ་འཛིན། སྒྱུ་མ་ཟེར་ན་མིག་འཕྲུལ་ལ་དངོས་གནས་རེད་ཟེར་ན་ཨེ་ནི་དངོས་གནས་རེད་ཟེར་འཛིན་པ་བྱས་པས་དེ་ནི་ཨེ་ནི་དེ་ནི་འཁོར་བ་ལྷུང་འགྲོ་གི་ཡོད་རེད། དེ་ནི་དེ་སྐྱེ་གནས་བར་དོ་ན་རྟག་པ་རེད། སྐྱེ་གནས་བར་དོ་ལ་རྒྱུན་དུ་སློབ་སྦྱོང་མེད་མཁན་མི་དེ་ཤི་བའི་སྐབས་སུ་བར་དོ་དེ་ལས་སྡུག་གི་རེད། བར་དོ་འཇིགས་པ་དེ་ལས་འཇུག་ཡོང་བ་དེ། ཚེ་འདི་གི་འཇིགས་པ་ཚང་མ་ཐམས་ཅད་མི་རྟག་པ་ཡིན་དྲན་གི་ཡོད་མ་རེད། ད་དངོས་དངོས་རྗེན་རྗེན་ང་ལ་ཞེ་པོ་ཅིག་སྡུག་ཅག་ཞེ་པོ་རེད་འདྲ་སོང་། ང་རང་ང་ཞེ་པོ་ཅིག་དངོས་གནས་རང་རང་འཇོན་འཇོན་པ་དེ་རང་རྐྱ་ཐུབ་པའི་ང་ཞེ་པོ་ཅིག་ཡོད་བསམ་དེ་འདྲ་གི་འཛིན་པ་བྱས་པ་དེ་ནི་སྡུག་བསྔལ་ཚང་མ་སེམས་ཀྱིས་བཟོ་གི་ཡོད། སྡུག་བསྔལ་ཚང་མ་ཐམས་ཅད་འཁྲུལ་ནས། འཁྲུལ་བ་ཚང་མ་ཐམས་ཅད་འཁྲུལ་བ་དེ་འཁྲུལ་བ་ཡིན་པ་ཧ་མ་གོ་ནས་དེ་ནི་རྨི་ལམ་ལ་རྨི་ལམ་ཡིན་པ་ཧ་མ་གོ། དཔེར་ན་རྨི་ལམ་དེ་གཉིད་ཀྱིས་བཟོ་གི་ཡོད་རེད་བ། ད་ང་ཚོ་འཁྲུལ་བ་དེ་ག་རེ་ཟེར། འཁྲུལ་བ་དེ་མ་རིག་པས་བཟོ་གི་ཡོད་རེད། གཉིད་དང་རྨི་ལམ་གཉིས་འདྲ་བོ་ཡོད་རེད། གཉིད་དང་རྨི་ལམ་གཉིས་འདྲ་བོ་ཡོད་རེད། ཁོ་གཉིད་ལོག་ག་ལ་མིག་བཙུམ་དགོས་ཀྱི་འདུག་ཨ། མིག་གདངས་གཉིད་ལོག་མཁན་དེ་དཀོན་པོ་རེད། མིག་བཙུམ་ནས་གཉིད་ལོག་དུས་སྒང་ལ་ཁོ་ག་རེ་ཧ་གོ་གི་མ་རེད་ག། ག་རེ་ཁོ་གཉིད་ཤོར་དེ་རེད་བ། ད་ནང་བཞིན་ང་རང་ཚོ་ཉི་མའི་གུང་ལ་མ་རིག་པའི་ལིང་ཏོག་གིས་བསྒྲིབས་ནས་ཨེ་ནི། གཉིད་ལོག་པའི་སྐབས་ཀྱི་རྨི་ལམ་དེ་དངོས་གནས་མ་རེད་བ། དཔེར་ན་ཁང་པའི་ནང་ལ་ཉལ། ཁང་པའི་ནང་ལ་ཉལ་བསྡད་ཡོད་རེད། ཁོ་རང་དེ་ནས་གཡས་ལ་འགྲོ་གི་འདུག་གཡོན་ལ་འགྲོ་གི་འདུག་མོ་ཊ་དེ་རྗེས་ལ་ཟིང་མ་གཅིག་བར་རྒྱུག་བཏང་གི་འདུག་ཟེར། དེ་ནས་ད་ཅིག་ཁོ་རང་རྒྱུན་ནས་གོམ་པ་གང་སྤོས་ཡོད་མ་རེད་དེ། ཁོ་རྨི་ལམ་ནང་ལ་བར་རྒྱུག་བཏང་འགྲོ་བ་མཐོང་གི་ཡོད་རེད། ཞེད་སྣང་ཡོད་རེད། འཇིགས་སྣང་ཡོད་རེད། ད་དེ་རྨི་ལམ་གང་རྨི་ལམ་ནང་ལ་གཉིད་ཀྱིས་འཁྲུལ་འགྲོ་གི་ཡོད་རེད། མི་ཚེ་འདིའི་ནང་ལ་ཨེ་ནི་མ་རིག་པས་འཁྲུལ་འགྲོ་གི་ཡོད་རེད། མ་རིག་པས་འཁྲུལ་འགྲོ་གི་ཡོད་རེད། འོ་དེ་མ་རིག་པས་འཁྲུལ་ནས་ཨེ་ནི་སྐྱེ་གནས་བར་དོ་ནང་ལ་ད་ཉི་མ་རྟག་པར་ང་ཚོ་མྱངས་བསྡད་ཀྱི་ཡོད་རེད། ད་ཆོས་ཡག་པོ་ཞིག་ཧ་གོ། ཆོས་ཐམས་ཅད་མི་རྟག་པ་རེད། འདི་ཚོ་ཚང་མ་འཁྲུལ་འགྲོ་རེད། ང་རང་ཉོན་མོངས་པའི་གི་འཁྲུལ་འགྲོ་གི་འདུག་དེ་ང་སྐབས་རེ་ང་སྔོན་མ་ཁུ་ནུ་རིན་པོ་ཆེ་གསུངས་རེད། སྐབས་རེ་ང་འཁྲུལ་གྱི་ཡོད་གསུངས། སྐྱབས་སུ་མཆི། ཁོང་སྐྱབས་སུ་ཁོང་སྐབས་སྐབས་མ་འཁྲུལ་གྱི་མེད་གསུངས་རེད། སྐྱབས་སུ་མཆི། ངན་པ་རེད་བླ་མ། སྐབས་རེ་ང་འཁྲུལ་གྱི་ཡོད་གསུངས། ང་རང་ཚོ་ད་རྟག་པར་ང་ད་འཁྲུལ་པ་ཡིན་ཟེར་དགོས་རེད་ད། ང་ད་ནོར་འཁྲུལ་ཡིན་པ་ཡིན། ང་ད་ནོར་འཁྲུལ་ཡིན་པ་ཡིན། རྒྱུ་ནི་མ་ནོར་བ་སྐབས་མེད་བསམ་དགོས་རེད་ཟེར་གྱི་འདུག་ཨ། དེ་ཡིན་དུས་སྒང་ལ་སོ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 ་གི་སྣང་ག་ཚོད་སྣང་ཚུལ་དེ་ཚོ་ཚང་མ་དེ་བདེན་པ་མ་རེད། ང་རང་ཁོང་ཁྲོ་དང་ང་རང་འཛིན་པ་དང་ང་རང་ང་རྒྱལ་དང་ང་རང་ཕྲག་དོག་དང་དེ་ཆེ་དྲགས་ནས་ཁོ་དེ་འདྲ་མཐོང་གི་ཡོད་རེད། ཨེ་ནི་ཁོང་ཚོ་དེ་འདྲ་མཐོང་གི་ཡོད་རེད། དེ་མ་གཏོགས་ང་རང་སྣང་བ་དག་གི་མི་འདུག་བསམ་ནས་མང་པོ་བསམ་ཐུབ་ན་ད་དེ་ལ་སྐྱེ་གནས་བར་དོ་ངོ་སྤྲོད་ཐེབས་ཀྱི་ཡོད་རེད། སྐྱེ་གནས་བར་དོ་ངོ་སྤྲོད་ཟེར་ན་དེ་དྲན་དགོས་ཡོད་རེད། དེ་རྟག་པར་རེ་ཞིག་དྲན་དགོས་ཡོད་རེད། འོ་ད་དེ་སྐྱེ་གནས་བར་དོ་དེ་ཐུབ་པ་བྱས། དངོས་གནས་བྱས་ན་སྐྱེ་གནས་བར་དོ་དེ་མང་ཙམ་ཧ་གོ་དགོས་རེད། ཆོས་ཡག་པོ་ཧ་གོ་ན་སྐྱེ་གནས་བར་དོ་དེ་དྲན་གྱི་རེད་བ། སྐྱེ་གནས་བར་དོ་དེ་མ་ཤེས་ན། བར་དོ་ངོ་སྤྲོད་བླ་མའི་འཕོ་བ་རེ་ཞུ་སྐྱབས་རྐང་གླིང་ཞུ་ག་གེ་ཕན་ཡོད་ཀྱི་མ་རེད། ད་དེ་ཚོ་ཆོས་ཅིག་བྱས་སོང་བསམ་བསམ་རེ་ཞིག་ཡོད་རེད་བ། བླ་མ་ཕེབས། ཚང་མ་དེ་ཡེ་བྱས་སོང་དུས་གང་མི་ཚང་མ་བློ་བདེ་བོ་རེ་ཞིག་ཡོད་རེད། སྙིང་རྗེ་ཚང་མ་ཚང་ཡིད་ཆེས་བྱེད་མཁན་རེད་བ། ད་སྤུ་གུ་དང་ཕ་མ་སྤུན་ཀྱག་ཚང་མས་ཀྱི་བླ་མ་གདན་འདྲེན་ཞུ་བྱེད་དེ་དེ་ལས་ལ། གྲོངས་འགྲོ་མཁན་ཁོ་རང་སྐྱེ་བ་འདི་སྐྱེ་གནས་བར་དོ་ལ་རྒྱུན་ནས་ངོ་སྤྲོད་སློབ་སྦྱོང་གཅིག་ཀྱང་ཐེབས་ཡོད་མ་རེད། ད་རུང་བྲང་ཁོག་བཙིར། དེ་ནི་མུན་རྫོགས་དགོངས་ནས་དེ་ནི་སྙིང་ནད་ཟིན་ནས་ཤི་བསྡད་མཁན་མང་པོ་ཡོད། དེ་ནི་ཁོ་རང་དམྱལ་བ་ལ་སྐྱེ་ཡིན་ཤག་ཤག་རེད། དེ་ལ་རྒྱུན་ནས་ཁོ་རང་དེ་ལ་བར་དོ་ནི་བར་དོ་ད་ག་བ་ག་དམྱལ་བ་ལ་ཤར་རྒྱག་འགྲོ་གི་རེད། ཌའི་རེག་འགྲོ་གི་རེད་མ་གཏོགས་ཌའི་རེག་བྷ་སི་ལ་འགྲོ་གི་རེད་མ་གཏོགས། དམྱལ་བ་ལ་ཌའི་རེག་བྷ་སི་འགྲོ་མཁན་མང་པོ་ཡོད། དེ་ནས་མ་བར་དོ་ལ་ལུས་བསྡད་མཁན་མང་པོ་མེད་རེད། མང་ཆེ་དམྱལ་བ་ལ་ཤར་རྒྱག་འགྲོ་བསྡད་གི་རེད། གང་ཡིན་ཟེར་ན་ཁོ་མི་ཚེ་ཁོ་རང་ལ་སྐྱེ་གནས་བར་དོ་ལ་འཁྱམ་འཁྱམ་ཡིན་གི། སྐྱེ་གནས་བར་དོ་ལ་འཁྱམ་བསྡད་མཁན་མང་པོ་ཡོད་རེད། ད་སྐྱེ་གནས་བར་དོ་དེ་མི་འཁྱམ་པའི་ཆེད་དུ་ལ་བར་དོ་གསོལ་འདེབས་དེ་འདོན་དགོས་རེད། ད་ཉི་མ་རྟག་པར་བར་དོ་གསོལ་འདེབས་འདོན་པ་ཡིན་ན། ཨེ་ནས་སྐྱེ་གནས་བར་དོ་ལ་འཁྱམ་གི་མ་རེད། ཉི་མ་ཉི་མ་ཉི་མ་སོ་སོ་གི་ལས་དང་ཉོན་མོངས་པའི་ང་འཁྲུལ་འགྲོ་གི་འདུག་རྨི་ལམ་གཉིད་ལོག་ནས་མིག་བཙུམ་ནས་རྨི་ལམ་འཁྲུལ། རྨི་ལམ་ནང་ལ་རེད་བསམ་མེད་ན་རེད་བསམ་བསམ་འདྲ་བ། ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་དུ། བུ་མོ་ལོ་ཆུང་ཆུང་ལོ་12བྱས་པ་ཅིག་ཡོད་རེད། མོ་དེ་ནི་མཚན་མོ་གཉིད་ལོག་དེ་རེད་བ། མོ་རའི་རྨི་ལམ་ནང་ལ་བུ་མོ་ལོ་12མ་གཏོགས་མ་རེད། ད་ལྟ་གཞི་ནས་ཁོ་རང་ཡར་དར་བབས་ཡོད་མ་རེད། སློབ་གྲྭ་འགྲོ་དེ་ནི་ཆང་ས་རྒྱག་མཁན་ཡོད་མ་རེད། མོ་རྨི་ལམ་ལ་མོ་ཆང་ས་རྒྱག་ཟེར་རྨི་ལམ་ནང་ལ། མོ་ཆེན་པོ་ཆགས། ཆེན་པོ་ཆགས་ནས་དཔེ་དེ་བུ་ཡག་པོ་ཞིག་ཐུག་ཨེ་ནི་ཆང་ས་རྒྱབ། ཨེ་ནི་བུ་དེ་མོ་རང་དགའ་ལས་ཅིག་བྱས་ཏེ་གོ་ཐུག་ནས་དགའ་ནས། ཨེ་ནི་བུ་དེ་ཐུག་བུ་དེ་ཆང་ས་རྒྱབ། ད་པུ་ར་མཛད་སྒོ་པུ་ར་བྱས། ཨེ་ནི་དེ་བྱས་ལས་མེད་ཚེ་སྤུ་གུ་ཞིག་སྐྱེས་རྨི་ལམ་ནང་ལ་ར། སྤུ་གུ་དེ་སྐྱེས་ནས་ད་མོ་ཅིག་དགའ་རེད་ཟེར་གང་ཡིན་ད་དགའ་གི་རེད་བ་མེད། སྤུ་གུ་ད་ཆང་ས་ཡག་པོ་རྒྱབ་སྤུ་གུ། དེ་ནི་དེའི་ནང་ནས་དེ་རྨི་ལམ་ད་ག་ནང་ལ་ང་རྨི་ལམ་དེ་ད་སྐར་མ་ཧ་ལས་ནས་15་20ནང་ལ་རྨིས་ཡོང་དེ་ཚོ་ཚང་མ། ཨེ་ནི་དེ་བུ་མོ་ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་དུ། བུ་ཕོ་བྱུང་ཞིང་ཤི་བ་དེ་མཐོང་། སྤུ་གུ་དེ་རྨི་ལམ་ནང་ན་སྐྱེས་པ་རེད། སྐྱེས་ལས་མེད་སྤུ་གུ་དེ་ཟླ་བ་ཁ་ཤས་ནང་གྲོངས་པ་རེད། གྲོངས་ནས་དེ་ནས་བུ་མོ་དེ་རྨི་ལམ་ནང་ན་གཅིག་སྡུག་བསྔལ་ཅིག་ཡོད་དུ་བྱེད་ཉེན་འདི་ཡོང་གི་མ་རེད་སྙིང་རྗེ་ད། དཔེར་ན་ང་སྡུག་བསྔལ་ཅིག་ཡོད་བྱེད་ཉེན་འདི་ཡོང་མ་རེད། ད་མི་དངོས་གནས་ཤི་བ་ནང་བཞིན་སྡུག་བསྔལ་ཡོང་གི་རེད་བ། བྱུང་ན་དགའ་ཞིང་ཤི་ན་མི་དགའ་བ། སྤུ་གུ་སྐྱེ་བའི་སྐབས་སུ་ལ་ཁྱོ་ག་དང་ཆང་ས་བརྒྱབ་པའི་སྐབས་སུ་ལ་དེ་ཚོ་དཔེ་དེ་དགའ་ལ་གང་ཡང་མེད་རེད། ཡིན་ན་དེ་རྨི་ལམ་ནང་དེ་གས་ཤི་བ་དང་དེ་མེད་པ་མཐོང་དུས་ག་ལ་དེ་ནི་དཔེ་ནི་ཁོ་རང་རྨི་ལམ་ནང་དེ་ཚོ་ཤི། ཨེ་ནི་སྤུ་གུ་མཐོང་རྒྱུ་མེད་དེ་ཆགས་དུས་དེ་ནི་མོ་བྱུང་ན་དགའ་ཞིང་ཤི་ན་མི་དགའ་བ། དེ་ནི་ཤི་ན་མོ་མི་དགའ་ཆགས་རྨི་ལམ་ནང་། ཁྱོད་མོ་ཡ་གཉིད་ལམ་ཚེ་མི་གཉིད་ཚེ་ནས་ཡར་སླེབས་དུས་གང་ལ། ཆང་ས་བརྒྱབ་ཡོད་མ་རེད། མོ་ད་ལྟ་ལོ་12ཁོ་རང་བསྡད་ཤག་རེད། ཆང་ས་པ་ནི་བརྒྱབ་ཡོད་མ་རེད། སྤུ་གུ་སྐྱེས་ཡོད་མ། སྤུ་གུ་གྲོངས་ངོ་ནས་ཡོད་མ་རེད། ད་ཡ་གཉིད་ཚེ་དུས་གང་ལ་ད་གཞི་ནས་ཨ་ཙི་ད་ང་འཁྲུལ་འདུག་ང་ད་དེ་རྨི་ལམ་ཡིན་པ་ཡག་པོ་བྱུང་། དེ་མ་གཏོགས་ད་དཔེ་བསགས་འདུག་དྲན་གི་རེད་པ་སྙིང་རྗེ། ཨོ་ང་རང་ཚོ་སྐྱེ་གནས་བར་དོ་ལ་མི་འཁྲུལ་ཟེར། མི་ཚེ་འདི་གི་ཚེ་འདི་ནང་གི་བར་དོ་ལ་ཆགས་སྡང་དང་ཨེ་ནི་ཕྱོགས་ལྷུང་དང་ཨེ་ནི་འགྲན་སེམས་དང་ཁོང་ཁྲོ་དང་ཨེ་ནི་དཔེ་དེ་ཁོ་རང་ཁ་ངན་པ་དང་ཨེ་ནི་ལས་ངན་པ་བྱེད་ཚང་མ་ཐམས་ཅད་སྐྱེ་གནས་བར་དོ་སྐྱེ་བ་འདི་ནང་ལ་འཁྲུལ་འགྲོ་གི་རེད། སྐྱེ་བ་འདི་ནང་ལ་འཁྲུལ་ནས་མི་ལོ་40ནང་ལ་འཁྲུལ་བ་དེ་འཕོ་བ་གཅིག་བརྒྱབ་ནས་ག་བ་དག་འགྲོ་གི་རེད། ལས་སླ་བོ། འཕོ་བ་གཅིག་བརྒྱབ་མ་མཆོད་མེ་ཁ་ཤས་ཕུལ་ནས་ཞི་བོ་འགའ་ཞིག་གི་བར་ལས་ལ་དག་རེད། དཀའ་ལས་ཡོད། དཀའ་ལས་ཁག་པོ་རེད་དེ་ཚོ། མི་ཚེ་ཁོ་རང་འཁྲུལ་བསྡད་ཡོད་རེད། དེ་ནི་ལོ་40འཁྲུལ་བསྡད་རེད། ཆུ་ཚོད་ཕྱེད་བུ་མོ་དེ་ལོ་སྐར་མ་ཆུ་ཚོད་ཕྱེད་ཀའི་ནང་འཁྲུལ་ན་ད་ག་འདྲས་གཉིད་དཔེ་དེ་གཉིད་ལམ་མི་སྤུ་གུ་མི་དེ་ཚོ་གཉིད་ལོག་སྟེ་རྨི་ལམ་ཞེད་སྣང་ཚེ་དེ་ག་གཅིག་བྱེད་ཀྱི་མི་འདུག་རྐང་པ་གཡུག་ལག་པ་གཡུག་འདར་སིག་རྒྱབ་བྱེད་ཀྱི་འདུག་ཨ་སྤུ་གུ་དེ་ཚོ། ད་དེ་འདྲ་ཡོད་རེད། ད་ཆོས་རྣམས་ཐམས་ཅད་དེ་ལྟར་ཤེས་པར་གྱིས། འོ་མི་ཚེ་འདིའི་ནང་ལ་ཨེ་ནི་ཡག་དང་སྡུག་ག་དང་ཨེ་ནི་ཁེ་བ་དང་ཨེ་ནི་གྱོང་ཕོག་པ་ལ་སོགས་པ། ཨེ་ནི་ཐོབ་པ་ལ་སོགས་པ་ཤོར་བ་ལ་སོགས་པ། ཨེ་ནི་མི་ཡག་ག་ཁྲེལ་བ་ལང་ཞིང་ནང་བཞིན་སྡུག་ག་དེ་ཚོ་ལ་ཨེ་ནི་འཛིང་བ་ནང་དེ་འདྲ་ག་རེ་ཐོབ་ན་ཚང་མ་ཐམས་ཅད་རྨི་ལམ་ཡིན་ཟེར་རྟག་པར་དྲན་དགོས་ཟེར་ཉི་མ་རྟག་པར། ད་དེ་སྐྱེ་གནས་བར་དོ་ཟེར། སྐྱེ་གནས་བར་དོ་ནི་སྐྱེ་བ་འདི་ནང་ལ་ཡག་སྡུག་ལེགས་ཉེས་ག་རེ་བྱུང་ན་ཚང་མ་ཐམས་ཅད་བདེན་པ་མ་རེད། དེ་ཚོ་ཐམས་ཅད་མི་རྟག་པ་རེད། དེ་ནི་འཁྲུལ་འགྲོ་རེད། ད་དེ་ཚོ་ང་རང་ཁོང་ཁྲོ་ལངས་དུས་ནི་མི་དེ་ལ་སྙིང་ནས་ཞེ་པོ་ལངས་གི་འདུག་ང་རང་ཞེན་ཆགས་བྱེད་དུས་ནི་མི་དེར་བྱུང་ན་བསམ་བསམ་དེ་འདྲ་སོང་། དེ་ཚོ་ཚང་མ་ང་རང་ལས་ཀྱི་འཁྲུལ་ནས་ལས་དང་ཉོན་མོངས་པའི་འཁྲུལ་ནས་དེ་ཚོ་སྣང་གི་ཡོད་རེད་མ་གཏོགས་པ་སྣང་ཚུལ་དང་གནས་ཚུལ་གཉིས་ཁ་ཁ་རེད། དེ་དྲན་དགོས་ཟེར་འདུག་ད་དེ་ཉི་མ་རྟག་པར་དྲན་ན་དེ་ནི་བསྟོད་པ་དེ་ཚོ་ཡང་སང་སང་དེ་སྙིང་སང་སང་སེམས་ལ་སྡུག་བསྔལ་མེད་མཁན། ལུས་ལ་ན་ཚ་མེད་མཁན། ཨེ་ནི་སྐད་ཆ་དང་བསམ་མནོ་དང་ལས་ཀ་དེ་ཚོ་དཔེ་ན་སྡུག་པོ་རྩ་ནས་མི་བྱེད་དེ་འདྲ་ཆགས་ཀྱི་རེད་ཟེར་གི་འདུག་ད་དེ་སྐྱེ་གནས་བར་དོ་དེ་ངོ་སྤྲོད་བྱེད་དགོས། སྐྱེ་གནས་བར་དོ་ངོ་སྤྲོད་བྱེད་དགོས་ད།